བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ཉེ་བའི་ཆར་ཅིག་བོད་ནང་ལོགས་ལ་ཡང་རང་བྱུང་ཁོར་ཡུག་གནོད་འཚེ་དང་འབྲེལ་བའི་གི་གནས་ཚུལ་མང་པོ་ཞིག་འདུག་ཞེས་ཐོན་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཅིག་ཁོར་ཡུག་སྡེ་ཚན་ནས་ཅིག་2016་དང་2017་གཉིས་ནང་ལོགས་ལ་ཡང་བོད་ནང་ལོགས་ལ་ཡང་ད་ཅིག་རང་བྱུང་ཁོར་ཡུག་གི་གནོད་འཚེ་དང་འབྲེལ་བའི་གི་སྙན་ཐོ་གཉིས་འདུག་ཞེས་བཏོན་གནང་འདུག་ཐེངས་འདིའི་གི་ལས་རིམ་ནང་དུ་ཅིག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་སྡེ་ཚན་གྱི་ཁོར་ཡུག་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་དང་མཉམ་དུ་ཁོ་རང་གི་ཉེ་ཆར་ཅིག་བོད་ནང་ལོགས་ལ་ཡང་རང་བྱུང་ཁོར་ཡུག་གི་གནོད་འཚེ་ཇེ་མང་དུ་འགྲོ་བཞིན་པའི་གི་གནས་སྟངས་ལ་ཡང་རྒྱུ་རྐྱེན་ག་རེ་ཡིན་པའི་གི་ཅིག་དཔྱད་ཞིབ་ཅིག་འདུག་ཞེས་རྩོམ་ཅིག་འདུག་ཞེས་སྤེལ་གནང་ཡོད་རེད། འདི་དང་འབྲེལ་བའི་སྐོར་ལ་ཡང་དེ་རིང་འདུག་ཞེས་བགྲོ་གླེང་ཞུ་ཡ་ཡིན། ཐོག་མ་དེ་ལ་ཡང་བསྟན་པ་ལགས་ཅིག་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་ད་ལྟ་ང་ཚོ་སྐབས་སུ་བབས་པའི་གི་ད་ཅིག་བགྲོ་གླེང་གི་བརྗོད་གཞི་འདི་ཅིག་བོད་ནང་ལོགས་ལ་ཡང་ཁོར་ཡུག་གནོད་འཚེ་དང་འབྲེལ་བའི་སྐོར་ལ་ཡང་འདི་ཆགས་བསྡད་ཡོད་དུས། དང་པོ་དེ་ལ་ཡང་ད་ཅིག་སྔོན་གླེང་གི་ཚུལ་དུ་ད་ཉེ་བའི་ཆར་བོད་ནང་ལོགས་ལ་ཡང་ཅིག་ཁོར་ཡུག་གི་གནོད་འཚེ་ཅིག་ག་རེ་ག་རེ་ཆེ་ག་རེ་ག་རེ་བྱུང་ཡོད་ཁྱེད་རང་གཟིགས་ཀྱི་འདུག་ལགས་རེད། ཐོག་མ་དེ་ད་ལྟ་ད་ད་རེས་ངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་ངོས་ནས་ང་ཚོ་རྩོམ་ཡིག་གསར་སྤེལ་བྱ་བ་དེ་ཞིག་ཉམས་ཞིབ་ཀྱི་ཐོག་ནས་རྩོམ་ཡིག་སྤེལ་བྱ་བ་དེ། དེ་དང་འབྲེལ་བའི་གི་ད་ལྟ་བཅར་འདྲི་བྱེད་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་ཡིན། གང་ཡིན་ཟེར་ན་ང་ཚོའི་ངོས་ནས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ང་ཚོའི་ཉམས་ཞིབ་པའི་ལས་ཀ་དེ་གཙོ་བོ་དེ་ད་བོད་ནང་ལ་ཁོར་ཡུག་ལ་ཕན་ཐོགས་ཡོང་ཡ་བསམ་པ་དེ་རེད། དེ་ཡིན་དུས་ད་རེས་བཅར་འདྲི་བྱེད་ཡ་དེ་ཨ་ནི་ཡང་དེ་གི་བརྒྱུད་ནས་ཨ་ནི་བོད་ནང་ལོགས་ལ་གོ་རྟོགས་འཕེལ་ན་བསམ་གྱི་འདུག་ད་བོད་ནང་ལོགས་ལ་དམིགས་བསལ་2016་ནས་འགོ་བཙུགས་རྗེས་ཨ་ནི་སྔར་བྱུང་མ་མྱོང་བའི་འགྱུར་བའི་རྐྱེན་མང་པོ་ཞིག་བྱུང་བསྡད་ཡོད་པ་དཔེ་མངོན་གསལ་དོད་པོ་ཆགས་བསྡད་ཡོད་རེད། སྐབས་དེ་དུས་ཡིན་ན་ཨ་ནི་སྤྱི་ཚོགས་བརྒྱུད་ལམ་དང་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཞིག་ཤུགས་ཆེན་པོ་ཐོན་ཡོང་བ་རེད། དེ་ཐོན་ཡོང་བའི་སྐབས་སུ་ལ་ད་ང་ཚོ་ལྟ་བུ་ཡིན་ན་ད་བོད་ནང་གི་ཁོར་ཡུག་གི་གནས་སྟངས་ཐོག་ལ་ཉམས་ཞིབ་བྱེད་དེ་ཡིན་ཙང་དམིགས་བསལ་དེ་ལ་དོ་སྣང་ཆེན་པོ་ཞིག་བྱུང་སོང་། དེ་ཡིན་དུས་ད་དེ་བྱས་ཏེ་སྐབས་དེ་དུས་ད་ཡང་2016་ལོ་ནང་ལ་བོད་ནང་གི་འགྱུར་བའི་རྐྱེན་དེ་སྤྱིར་བཏང་ཚོ་ཡིན་ན་ད་དེ་སྔོན་ཟེར་ཡ་དེ་འདྲ་བོ་མང་པོ་ཞིག་ཡོང་ཡ་ཡིན་ན་བསམ་གྱི་དོ་སྣང་ཤུགས་ཆེན་པོ་བྱས་ཡིན། དེ་བྱས་ད་སྐབས་དེ་དུས་ཀྱི་གནད་དོན་བིས་ཞུ་བ་ཡིན་ན་2016་ལོ་ལ་ཨ་ནི་སྟོད་མངའ་རིས་ས་ཁུལ་ལྟ་བུ་ཡིན་ན་ཨ་ནི་གངས་རྡུལ་བྱུང་བ་ཡི་དཀའ་ངལ་འགྱུར་བའི་གནས་ཚུལ་བྱུང་བ་རེད། ད་ག་ནང་བཞིན་མདོ་སྨད་ས་ཆ་ཡིན་ན་ཨ་ནི་ཆར་པ་མང་དྲགས་ནས་དེའི་དབང་གིས་ཆུ་ལོག་དང་ཨ་ནི་ས་རུད་འགྱུར་བའི་གནད་དོན་མང་པོ་བྱུང་བསྡད་ཡོད་པ་རེད། ད་ད་ག་ནང་བཞིན་ཡང་ད་ལྟ་མདོ་སྟོད་སྨད་ཀྱི་ས་ཆ་ཁ་ཤས་དཔེར་ན་ཆུ་དམར་ལེབ་དང་ཨ་ནི་རྫ་སྟོད་རྨ་སྟོད་ལྟ་བུ་ཡིན་ན་ཡང་དེ་ལ་ཆར་པ་མ་བརྒྱབ་པའི་དབང་གིས་ཐན་པ་ཤར་བའི་གནད་དོན་དཀའ་ངལ་བྱུང་བསྡད་ཡོད་པ་རེད། 2016་ལ། 2017་ནང་ལོགས་ལ་དེ་ལས་སྡུག་པ་བྱུང་བསྡད་ཡོད་རེད། 2017་ནང་ལོགས་ལ་ཨ་ནི་ཁམས་ཀྱི་ས་ཆ་མང་པོ་ཞིག་ལ་ཆར་པ་ཤུགས་ཆེན་པོ་བརྒྱབ་པའི་དབང་གིས་ཨ་ནི་ས་ཆ་ཁག་མང་པོ་ཞིག་ལ་དུས་གཅིག་ལ་ཨ་ནི་ཆུ་ལོག་རྒྱུག་ཡག་གི་གནས་ཚུལ་ཤུགས་ཆེན་པོ་བྱུང་བསྡད་པ་རེད། དམིགས་བསལ་སྡེ་དགེ་དང་རོང་བྲག་འཇོ་མདའ་ཨ་ནི་ད་ག་ནང་བཞིན་སོག་རྫོང་དེ་ཚོ་ཚང་མ་ལ་ཆར་པ་ཤུགས་ཆེན་པོ་བརྒྱབ་ནས་ཆུ་རྒྱས་ནས་ཨ་ནི་གྲོང་པ་དང་ཨ་ནི་ཡུལ་སྡེ་མང་པོ་ཞིག་ལ་དཀའ་ངལ་འཕྲད་བསྡད་པ་དེ་འདྲའི་གི་གནས་ཚུལ་ཆེན་པོ་གཉིས་ལོ་གཉིས་ནང་ལོགས་ལ་བསྟུད་མར་བྱུང་བ་དེ་ད་ང་ཚོའི་ངོས་ནས་དཔེ་མི་སྲིད་སྔར་མ་བྱུང་བ་དང་ཛ་དྲག་གི་གནས་ཚུལ་ཡིན་པ་ཞིག་དེ་འདྲའི་འདྲ་བོ་ཞིག་རེད་དེ་ཤག་ལགས་སོ། ད་འདི་ནས་ད་ལྟ་བསྟན་པ་ལགས་ད་གོང་དུ་གསུང་ཡས་བྱས་ན་ད་ཧ་ལམ་ང་ཚོ་བོད་ནང་ལོགས་མདོ་དབུས་ཁམས་གསུམ་ཆ་ཚང་ལ་ད་ཅིག་ཁོར་ཡུག་དང་འབྲེལ་བའི་གི་ད་ལྟ་གནས་ཚུལ་འདུག་སེ་བྱུང་ཡོད་པ་འདུག་སེ་གསུངས་གནང་སོང་། ད་ཅིག་སོ་སོ་ཅིག་ཉམས་ཞིབ་པ་ཡིན་པའི་ཆ་ནས་ད་འདི་ཚོ་ཅིག་གནས་ཚུལ་འདི་ཚོ་ལ་ཅིག་ལྟ་བསྡད་ཡོང་དུས་ད་ཁྱོན་ཡོངས་ཀྱི་ད་ཅིག་ད་ལྟ་བོད་ནང་ལོགས་ལ་རང་བྱུང་ཁོར་ཡུག་གི་གནོད་འཚེ་བྱུང་ཡས་འདི་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ་ག་རེ་གཟིགས་ཀྱི་འདུག་ད་སྤྱིར་བཏང་འགྱུར་བའི་རྐྱེན་འདི་འདྲའི་མང་པོ་ཞིག་དུས་གཅིག་ལ་བྱུང་ཡོད་པའི་སྐབས་སུ་ལ་ད་དེ་ལ་རྒྱུ་རྐྱེན་སྣ་ཚོགས་ཤིག་ཡོད་པ་གསལ་བོ་རེད། ཡིན་ནའི་སྐབས་དེ་དུས་ད་རང་ཉིད་ངོས་ནས་ད་དེ་གི་རྒྱུ་རྐྱེན་ག་རེ་ཡིན་ན་བསམ་གྱིས་ཉམས་ཞིབ་བྱེད་པའི་སྐབས་སུ་ད་ང་རང་གིས་ཉམས་ཞིབ་བྱས་ནས་ག་རེ་ངེས་པ་རྙེད་བྱུང་ཟེར་ན། རྒྱུ་མཚན་ད་དུ་མ་ཡོད་པ་དེ་ངས་ཏན་ཏན་རེད། ཡིན་ནའི་དེ་ནང་ནས་རྒྱུ་མཚན་མང་པོ་ཞིག་ཕྱོགས་གཅིག་ལ་བསྡུས་ན་ངས་ལྟ་ཚུལ་བྱས་པ་ཡིན་ན་ད་ང་རང་གི་ཉམས་ཞིབ་ངོས་ནས་བལྟས་པ་ཡིན་ན་རྒྱུ་མཚན་ཆེན་པོ་དྲུག་ཡོད་པ་ལྟ་བུ་ཞིག་མཐོང་གི་འདུག་དེ་ནང་ནས་ད་རྒྱུ་མཚན་ཚང་མ་གི་ལྟེ་བ་འདྲ་བོ་དེ། རྒྱུ་མཚན་ཚང་མ་གི་ཡོང་སྲིད་ཀྱི་ཁུངས་འདྲ་བོ་དེ་ཨ་ནི་གནམ་གཤིས་འགྱུར་ལྡོག་ཡིན་པ་གསལ་བོ་ཆགས་བསྡད་ཀྱི་འདུག་གནམ་གཤིས་འགྱུར་ལྡོག་དབང་གིས་ཚང་མ་བྱུང་བསྡད་ཡོད་པ་ཞིག་ཆགས་བསྡད་ཀྱི་འདུག་དེ་ནས་རྒྱུ་མཚན་གཉིས་པ་དེ་ཨ་ནི་ད་ལྟ་ཐལ་དྲགས་པའི་ངོས་ནས་ད་རྒྱ་ནག་གི་བོད་ནང་ལ་གྲོང་ཁྱེར་འཛུགས་སྐྲུན་ཤུགས་ཆེན་པོ་བྱས་བསྡད་པ་དེ་སྤྱིར་བཏང་གྲོང་ཁྱེར་འཛུགས་སྐྲུན་དེ་འཛམ་གླིང་གོ་ལ་ཧྲིལ་པོ་ལ་སྤྱི་ཡོངས་ནས་ཡོང་བསྡད་པ་ཞིག་རེད། དགོས་ཡ་ཞིག་ཡོད་རེད། ཡིན་ན་ཡང་ཐལ་དྲགས་པའི་ངོས་ནས་མྱུར་ཚད་ཧ་ཅང་མགྱོགས་པོ་ཡིན་པ། དེའི་དབང་གིས་ཡང་འགྱུར་བའི་རྐྱེན་མང་པོ་ཞིག་བྱུང་བ་དེ་གིས་ཨ་ནི་ལྟོགས་འཁྱམ་དེ་ཤུགས་ཆེར་གཏོང་ཡ་ཤུགས་ཆེན་བྱས་བསྡད་པ་ཞིག་ཆགས་ཀྱི་འདུག་ཨ་ནི་རྒྱུ་མཚན་གསུམ་པ་དེ་བོད་ནང་གི་ཨ་ནི་ཁང་པ་ཡིན་ན་རེད། ལམ་ཁ་ཡིན་ན་རེད། བཟོ་སྐྲུན་ག་འདྲ་ཞིག་བྱས་པ་དེ་གི་བཟོ་སྐྲུན་བྱེད་ཡ་གི་རྒྱུ་ཆ་དེ་ཧ་ཅང་ཞན་པོ་ཡིན་པ། ཨ་ནི་ད་ལྟའི་གི་ཁོར་ཡུག་གི་གནས་སྟངས་ལ་ཨ་ནི་གདོང་ལེན་བྱེད་མ་ཐུབ་པའི་དེ་འདྲའི་གི་དཀའ་ངལ་ཡིན་པ་ཞིག་རྒྱུ་རྐྱེན་གསུམ་པ་དེ་ཆགས་ཡོང་གི་འདུག་ཨ་ནི་རྒྱུ་རྐྱེན་བཞི་པ་དེ་གྲོང་གསེབ་དང་གྲོང་རྡལ་དང་གྲོང་ཁྱེར་ག་འདྲ་བྱས་ན་དེ་ཆགས་སའི་ས་ཡི་བཀོད་པ་དེ་ཆགས་བསྡད་ཀྱི་འདུག་ས་ཡི་བཀོད་པ་དེ་ག་འདྲ་ཞིག་ཞུ་ན་ད་མ་གཞི་གཤམ་ལ་གྲ་རྒྱས་ཞུ་ན་འགྲིག་གི་འདུག་ཅེས་དེ་ས་ཡི་བཀོད་པ་དེ་རྒྱུ་མཚན་ཆེན་པོ་གཅིག་ཆགས། དཔེར་ན་ ཨ་ནི་གྲོང་སྡེ་རི་ལས་ལ་ཆགས་པ་དང་། གྲོང་སྡེ་ཡང་ལུང་པ་གཉིས་ཀྱི་དཀྱིལ་ལ་ཆགས་པ་དང་། ཡང་གྲོང་སྡེ་དེ་ཆུ་ཡི་འགྲམ་ལ་ཆགས་པ། དེ་འདྲའི་རྐྱེན་བྱས་ནས་ཡང་འབྱུང་བའི་རྐྱེན་ཡོང་བའི་སྐབས་སུ་ལ་ཡང་ཉེན་ཁ་ཆེ་རུ་འགྲོ་ཡ་དེ་འདྲ་བྱུང་འདུག་ཨ་ནི་རྒྱུ་རྐྱེན་ལྔ་པ་དང་ཨ་ནི་གལ་ཆེ་བ་གཅིག་དེ། ཨ་ནི་གནས་སྟངས་གསར་བ་དེ་ལ་གོམས་འདྲིས་བྱེད་མ་ཐུབ་པའི་དབང་གིས། སྔར་གང་ཡིན་པ་དེ་ཡི་རང་སོར་བསྡད་པ་ཙམ་མ་གཏོགས་པའི། ཁོར་ཡུག་གི་གནས་སྟངས་དང་གནམ་གཤིས་ཀྱི་གནས་སྟངས་གསར་བ་དེ་ལ་གདོང་ལེན་བྱེད་མ་ཐུབ། དེ་ལ་གོམས་འདྲིས་བྱེད་མ་ཐུབ་པའི་རྒྱུ་རྐྱེན་གཙོ་བོ་ལྔ་འདྲ་བོ་ཆགས་བསྡད་ཀྱི་འདུག་ད་ཡང་རྒྱུ་རྐྱེན་གཙོ་བོ་ལྔ་དེ་དེ་རྗེས་སུ་ཞུ་བ་ཡིན་ན། དང་པོ་དེ་གནམ་གཤིས་འགྱུར་ལྡོག་དབང་གིས་ཆགས་བསྡད་ཀྱི་རེད། གནམ་གཤིས་འགྱུར་ལྡོག་གི་ཐོག་ནས་ག་རེ་ཆགས་ཀྱི་ཞུས་ན། གནད་དོན་གཙོ་བོ་གཉིས་བྱུང་གི་འདུག་གཅིག་དེ། བོད་ནང་ལ་ལོ་རེ་ནས་ལོ་རེ་ཚ་དྲོད་རྒྱས་བཞིན་པ་དེ་རེད། གཉིས་ནས་ཚ་དྲོད་རྒྱས་བཞིན་པའི་དེ་ཡི་དབང་གིས་ཨ་ནི་བོད་ནང་ལོགས་ལ་ཆར་ཆུ་འབེལ་རུ་འགྲོ་གི་ཡོད་པ། གཙོ་བོ་དེ་གཉིས། ཚ་དྲོད་རྒྱས་བཞིན་པ་དང་ཆར་ཆུ་འབེལ་རུ་འགྲོ་གི་ཡོད་པ་དེ་གཉིས་གཙོ་བོར་ཆགས་བསྡད་ཡོད། ད་ཚ་དྲོད་རྒྱས་བཞིན་པ་དེ་ག་འདྲས་སེ་ཚ་དྲོད་རྒྱས་འདུག་ཟེར་བ་ཡིན་ན། གོ་ལ་ཧྲིལ་བོ་ལ་སྤྱིར་བཏང་ཚ་དྲོད་རྒྱས་བཞིན་པའི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་ན་ཡང་བོད་མཐོ་སྒང་ལ་ཚ་དྲོད་རྒྱས་བཞིན་པ་དེ་གོ་ལ་ཧྲིལ་བོའི་གནས་སྟངས་ལས་ལྡབ་གཉིས་མང་ཤུགས་ཆེ་བ་ཛ་དྲག་ཡོད་པ་དེ་ནི་ཚན་རིག་པ་ཐོག་ནས་ཡོངས་གྲགས་ཆགས་བསྡད་པ་ཞིག་རེད། ད་ག་ནང་བཞིན་གྱི་བོད་ནང་ལ་ཉམས་ཞིབ་བྱེད་མཁན་ཚོས་བལྟས་པ་ཡིན་ན། ཕྱི་ལོ་1950ལོ་ནས་བཟུང་སྟེ་བོད་ནང་ལོགས་ལ་ལོ་རེ་ནས་ལོ་རེ་ཚ་དྲོད་ཆེར་ཆེར་འགྲོ་བསྡད་འདུག་ཟེར་ནས་བཤད་ཀྱི་རེད། དམིགས་བསལ་འདས་པའི་ལོ་བཅུ་ཕྲག་གཉིས་ནང་ལོགས་ལ་ཧ་ལས་པའི་ཚ་དྲོད་རྒྱས་བཞིན་པ་དེ་མངོན་གསལ་དོད་པོ་ཆགས་བསྡད། དེ་ཡི་དབང་གིས་ཨ་ནི་གངས་རི་ཞུ་ཡ་དང་། གངས་རི་ཞུ་ནས་ཨ་ནི་བྲག་རི་ཆགས་ཡ་དང་། ད་ག་ནང་བཞིན་གྱི་གཏན་འཇགས་འཁྱགས་རོམ་ཞུ་ནས་ཨ་ནི་རྩྭ་ཐང་བྱེ་ཐང་ལ་འགྱུར་ཡ་དང་། དེ་འདྲའི་གི་དཀའ་ངལ་མང་པོ་ཆགས་བསྡད་རེད། དེ་གནམ་གཤིས་ཚ་དྲོད་རྒྱས་པའི་དབང་གིས་རེད། ད་ཡང་ཆར་ཆུ་འབེལ་རུ་འགྲོ་གི་འདུག་ཟེར་ཡ་དེ་ག་འདྲས་ཆགས་ཀྱི་འདུག་ལབ་ན། ད་ཉེ་བའི་འདས་པའི་ལོ་གཉིས་ནང་ལོགས་ནང་ལ་ཨ་ནི་བོད་ནང་ལོགས་ལ་འབྱུང་བའི་རྐྱེན་མང་པོ་བྱུང་བསྡད་པ་དེ་ཆར་ཆུ་མང་དྲགས་པའི་དབང་གིས་བྱུང་བསྡད་པ་གསལ་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཉམས་ཞིབ་ཚན་རིག་པ་ཚོས་བཤད་པ་སྟངས་བྱས་པ་ཡིན་ན་ཡང་1950ལོ་ནས་བཟུང་སྟེ་ལོ་རེ་ནས་ལོ་རེ་བོད་ནང་ལ་ཆར་ཆུ་འབེལ་རུ་འགྲོ་གི་འདུག་ཟེར་ནས་གསལ་པོ་བཤད་བསྡད་ཀྱི་རེད། དཔེར་ན། ད་ལྟ་ཚན་རིག་པ་ཁག་ཅིག་བཤད་ཡ་བྱས་ན། སྔོན་མ་ཡིན་ན་བོད་ནང་ལ་ཆར་པ་བརྒྱབ་ན་ཡིན་ན་ཡང་ཆར་པ་སིབ་སིབ་ཞིག་ཆར་པ་ཉུང་ཉུང་ཞིག་ཤུགས་ཆེན་པོ་མེད་པ། དེ་ཡང་རྒྱུན་རིང་པོ་མ་ཡིན་པ་དེ་འདྲས་རྒྱག་གི་རེད། དེང་སང་ཡིན་ན་ཆར་པ་དེ་ཤུགས་ཆེན་པོ་ཞིག་གློ་བུར་དུ་བརྒྱབ་ཡོང་པ། ཡང་ས་ཆ་ཁ་ཤས་ལ་ཆར་པ་ཤུགས་ཆེན་པོ་ཞིག་རྒྱུན་རིང་དུ་བརྒྱབ་ཡོང་པ། དེ་འདྲའི་གི་གནས་ཚུལ་སྔར་དང་མ་འདྲ་བ་ཞིག་ཆགས་ཡོང་འདུག་ཟེར་བྱས་ཅིག་བཤད་ཀྱི་འདུག་ད་ག་ནང་བཞིན་ད་ལྟ་ཁམས་ཀྱི་ས་ཆ་མང་པོ་ཞིག་ཁམས་མདོ་སྟོད་སྨད་ཀྱི་ས་ཆ་མང་པོ་ཞིག་ལ་ཆར་པ་དེ་བརྒྱབ་པ་ཙམ་མ་ཆར་པ་ཧ་ལས་ཤུགས་ཆེན་པོ་རྒྱག་གི་འདུག་སྔོན་མ་ཡིན་ན་ཆར་པ་བརྒྱབ་པའི་སྐབས་སུ་ལ་བརྒྱབ་ཚར་བའི་རྗེས་སུ་ལ་ཨ་ནི་ས་ཡི་བཀོད་པ་ལ་འགྱུར་བ་གང་འགྲོ་གི་མ་རེད། དེང་སང་ཡིན་ན་ཆར་པ་ཤུགས་ཆེན་པོ་བརྒྱབ་པ་དང་། ཆར་པ་དྭངས་ཚར་བའི་རྗེས་སུ་ལ་ལམ་སང་ས་ཆ་མང་པོ་ཞིག་ལ། ད་ང་ཚོ་བོད་ལྟ་བུ་ཡིན་ན་ས་དེ་ཚོ་དེ་ཟེར་གད་པ། ས་གད་པ་ཟེར་གི་ར། ས་དེ་གད་པ་མང་པོ་ཞིག་ལ་རང་བཞིན་གྱི་གཞུང་ལམ་མང་པོ་གསར་པ་ཆགས་ཡོང་ཡ་དེ་རེད། གད་པ་ཟེར་ན་ག་སོང་ཅིག་གད་པ་ཟེར་ན་ད་ས་མར་ལུད་བསྡད་རྒྱུ་དེ་རེད། གད་པ་མང་པོ་དེ་རེད་ཡ། དེ་འདྲའི་སྐབས་དེ་འདྲའི་ནང་ལོགས་ལ་ཆར་པ་ཤུགས་ཆེན་པོ་བརྒྱབ་སོང་ན་ག་རེ་ཆགས་འདུག་ལབ་ན། ལམ་སང་ཆར་ཆུ་དེ་གིས་ས་ཟ་ནས་ཨ་ནི་གཞུང་གསར་པ་གསར་པ་མང་པོ་བཟོས་ཡོང་བ། སྔོན་མ་དེ་འདྲས་ཞེ་དྲག་ཡོང་གི་མ་རེད་ཟེར་གྱི་འདུག་དེང་སང་ཆར་པ་བརྒྱབ་ཚར་བ་དང་ལམ་སང་དེ་འདྲས་གཞུང་མང་པོ་ཞིག་ཆགས་ཡོང་གི་འདུག་དེ་ག་རེ་སྟོན་གྱི་རེད་ལབ་ན། ཆར་པ་དེ་ཧ་ལས་ཤུགས་ཆེན་པོ་ཡོད་པ། འོ་དེ་འདྲས་སྟོན་གྱི་འདུག་དེ་ཅི་སྟེ་གནམ་གཤིས་ཚ་དྲོད་རྒྱས་པ་ཆར་པ་ཆར་ཆུ་འབེལ་འགྲོ་ཡོད་ཟེར་བ་ཅིག་དེ་ནས་ཆགས་བསྡད་ཀྱི་འདུག་དེའི་དབང་གིས་ད་རྒྱུ་རྐྱེན་ཚང་མ་བྱུང་ཡོད། ད་རྒྱུ་རྐྱེན་གཉིས་པ་དེ། ཨ་ནི་ཐལ་དྲགས་པའི་གྲོང་ཁྱེར་འཛུགས་སྐྲུན་བྱེད་བཞིན་པ་དེ། སྤྱིར་བཏང་གྲོང་ཁྱེར་འཛུགས་སྐྲུན་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་རེད། གོ་ལ་ཧྲིལ་པོ་ཐོག་ནས་བྱེད་བསྡད་ཡ་ཞིག་རེད། རྒྱ་ནག་གིས་བཤད་ཡ་བྱས་ན་ཡིན་ན་རྒྱ་ནག་ནང་ལ་གྲོང་ཁྱེར་འཛུགས་སྐྲུན་གྱི་ཚད་གཞི་དེ་བརྒྱ་ཆ་60ཐམ་པ། 2020ནང་ལོགས་ལ་བརྒྱ་ཆ་ད་རྒྱ་ནག་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཞིག་ཁོ་རང་ཚོ་བཤད་ཀྱི་ཡོད་རེད་བ། རྒྱ་ནག་གི་དབང་སྒྱུར་བའི་ས་ཆ་ཚང་མ་ནང་ལོགས་ལ་ཨ་ནི་གྲོང་ཁྱེར་འཛུགས་སྐྲུན་བརྒྱ་ཆ་60ཐམ་པ་བཟོ་གི་ཡིན་ཟེར་ནས་བཤད་ཀྱི་ཡོད་རེད། དེ་ཅི་སྟེ་བོད་དེ་ནང་རང་བཞིན་ཚུད་བསྡད་ཡོད་རེད། དེ་ཅི་སྟེ། དེ་ཡག་པོ་ཞིག་རེད་དེ། ཡིན་ན་ཡང་བོད་ཀྱི་ས་ཆ་གི་བཀོད་པ་དང་ས་ཡི་གནས་བབ་མང་པོ་བལྟས་ཡོང་དུས། གྲོང་ཁྱེར་འཛུགས་སྐྲུན་བྱེད་ཡ་དེ། ཨ་ནི་སྒྲིག་གཞི་ལྡན་པའི་ངོས་ནས། འཆར་གཞི་ལྡན་པའི་ངོས་ནས། ཨ་ནི་བག་ཞི་ལྷོད་པོའི་ཐོག་ནས་བྱེད་དགོས་པ་ཞིག་ཆགས་ཡོད། དེ་མ་ཡིན་པ་ཅིག་བོད་ཀྱི་གྲོང་ཁྱེར་དང་གྲོང་རྡལ་མང་པོ་ཞིག་གློ་བུར་དུ་ཆེན་པོ་ཞིག་ཆགས་ཡོང་བའི་གསལ་པོ་ཆགས་བསྡད་ཀྱི་འདུག་དེ་དཔེར་ན། ད་ལྟ་འཇོ་མདའ་ལ་ཆུ་ལོག་བྱུང་བ་དང་། ཨ་ནི་སྡེ་དགེ་ལ་ཆུ་ལོག་བྱུང་བ་དང་། རོང་བྲག་དང་སོགས་རྫོང་མང་པོ་ཞིག་ག་རེ་སྐྱོན་ཆགས་བསྡད་ཞུ་བ་ཡིན་ན། ཁང་པ་མང་པོ་ཞིག་བརྒྱབ་ཡོང་བའི་སྐབས་སུ་ཨ་ནི་ས་ཆ་མང་དག་ནས་ཁང་པ་མང་པོ་ཞིག་རི་ཡི་ཀླད་དུ་བརྒྱབ་པ་དང་། ཨ་ནི་ཡང་ཁང་པ་མང་པོ་ཞིག་ཆུ་ཡི་འགྲམ་ལ་བརྒྱབ་པ་དང་། ཨ་ནི་ཁང་པ་མང་པོ་ཞིག་ཡང་དེ་ལུང་པ་ཕུ་སུ་དོག་པོ་དེ་ནས་གཅིག་ཐུག་ཨ་ནི་ཐོག་བརྩེགས་མང་པོ་བརྩིགས་དང་། དེ་འདྲའི་ཆགས་ཏེ་དེའི་དབང་གིས་ཨ་ནི་འབྱུང་བའི་རྐྱེན་ཞིག་བྱུང་ན། དེ་གི་བརྡབ་གསིག་དེ་ཆེ་རུ་འགྲོ་ཡ་དང་། དཔེར་ན་སྔོན་མ་ཆུ་ཞིག་ཆེན་པོ་ཆགས་ཡོང་ན། ཆུ་ཡི་འགྲམ་བསྡད་མཁན་གྲོང་པ་ཉུང་ཉུང་ཡིན་དུས་ཁོ་ཤུགས་རྐྱེན་ཆེན་པོ་ཞེ་དྲག་མེད་པ། ད་ད་ལྟའི་ཆ་ལ་གྲོང་པ་མང་པོ་ཞིག་གྲོང་ཁྱེར་ཆགས་ཡོང་བའི་སྐབས་སུ་ལ་ཆུ་ཡི་འགྲམ་ལ་བསྡད་མཁན་གྲོང་པ་མང་པོ་ཞིག་ཆུ་ཆེན་པོ་ཆགས་ཡོང་དུས་རང་བཞིན་གྱིས་དེ་གི་ཆུ་ཡི་གི་སྐྱོན་བྱེད་ས་ས་ཆ་དེ་འདྲ་མང་པོ་ཆགས་བསྡད་དེ་ཆགས་བསྡད་ཀྱི་འདུག་དེ་གྲོང་ཁྱེར་འཛུགས་སྐྲུན་བརྡབ་གསིག་ཤུགས་ཆེན་པོ་ཆགས་བསྡད། ཨ་ནི་དམིགས་བསལ་ད་ལྟ་ཆབ་མདོ་ལྟ་བུ་ཡིན་ན། ཆབ་མདོ་དང་བོད་ཀྱི་གྲོང་ཁྱེར་མང་པོ་ཞིག་ཆུའི་འགྲམ་ལ་ཆགས་བསྡད། ཆུ་ཆེན་པོ་དེ་འདྲ། དེ་ཅི་དེ་ཆུ་ཆེན་པོ་ཆགས་སོང་ན་རང་བཞིན་དཀའ་ངལ་འཕྲད་བསྡད་པ་གཅིག་ཆགས་བསྡད། ད་གསུམ་པ་དེ། བོད་ནང་གི་ཁང་པ་མང་པོ་ཞིག་འཛུགས་སྐྲུན་དེ་ནི་ད་ལྟའི་གི་གནས་བབ་ལ་གདོང་ལེན་བྱེད་མ་ཐུབ་པ། དཔེར་ན་འདས་པའི་ལོ་རྒྱུས་ནང་བལྟས་པ་ཡིན་ན་བོད་མཐོ་སྒང་དེ་ནི་གནམ་གཤིས་ཧ་ཅང་གྲང་མོ་ཡིན་པ་ལ་ནི་ཆར་པ་ཤིན་ཏུ་དཀོན་པོ་ཞིག་ས་ཆ་ཞིག་ཆགས་བསྡད་ཀྱི། དེའི་དབང་གིས་སྐབས་དེ་དུས་ཀྱི་བོད་མི་ཚོས་ནི་ཁང་པ་གི་བཟོ་བཀོད་ཡིན་ན་ཡང་ཁང་པ་གི་རྒྱུ་ཆ་ཡིན་ན་ཡང་ཚང་མ་ནི་ཁང་པ་དེ་ནང་བསྡད་པའི་སྐབས་སུ་ལ་ནི་དྲོ་པོ་ཡོང་བ་དང་། ཁང་པ་དེ་ནང་བསྡད་པའི་སྐབས་སུ་ལ་ཕྱི་ཡི་ལྷགས་པ་དེ་བཀག་ཐུབ་པ། དེ་འདྲ་ཞིག་མ་གཏོགས་པའི་ཨ་ནི་ཆར་པ་བཀག་ཡ་དང་། དེ་འདྲའི་གི་དེའི་ཐོག་ལ་བསམ་བློ་བཏང་མེད་པ་ཆགས་བསྡད་ཡོད། དཔེར་ན་ང་ཚོས་ད་ཡག་པོ་ཞིབ་ཚགས་པོ་བལྟས་པ་ཡིན་ན་སྟོད་མངའ་རིས་ཀྱི་ས་ཆ་མང་པོ་ཞིག་ལ་ཁང་པ་དེ་ཚོ་ཚང་མ་རྡོ་བརྩིགས་བརྩིགས་པ་དང་ཡང་འདམ་བག་གི་རྩིག་པ་བརྒྱབ་པ་དེ་འདྲ་ཡིན་པ་དང་། ཨ་ནི་ཐོག་ལེབ་ལེབ་ཡིན་པ། ཨ་ནི་སྒེའུ་ཁུང་ཆུང་ཆུང་ཡིན་པ་དེ་འདྲ་མང་པོ་ཡོད། དེ་རྒྱུ་རྐྱེན་ག་རེ་ཞུ་བ། དེ་རྒྱུ་མཚན་ག་རེ་རེད་ཞུ་བ་ཡིན་ན། སྟོད་མངའ་རིས་དུ་ས་ཆ་མང་པོ་ཞིག་ལྷགས་པ་ཧ་ཅང་གྲང་མོ་ཡོད་ཡིན་ཙང་། ཆར་པ་དཀོན་པོ་རེད། དེ་ཡིན་ན་ལྷགས་པ་གྲང་པོ་ཡིན་ཙང་ལྷགས་པ་གྲང་མོ་དེ་གདོང་ལེན་བྱེད་ཡི་ཐབས་ཤེས་ལ་ནི་སྒེའུ་ཁུང་ཆུང་ཆུང་མ་གཏོགས་མེད་པ། གང་ཞེ་ན་སྒེའུ་ཁུང་ཆུང་ཆུང་མ་ཞིག་མེད་ན་ལྷགས་པ་འཛུལ་ས་ཡོད་མ་རེད་བ། ཁང་པ་དེའི་འགྲམ་ལ་ཡང་རྡོ་ཆུ་དམའ་བོ་ཞིག་བརྩིགས་བཞག་ཡོད་པ། དེ་ལྷགས་པ་དེ་བཀག་ཡ་དེ་འདྲས་རེད། ཨ་ནི་ཐོག་ལེབ་ལེབ་ཡིན་པ་དེ་རྒྱུ་མཚན་ག་ཟེར་ན་ཐོག་ལེབ་ལེབ་བྱས་བཞག་པ་ཡིན་ན་ཉི་མའི་དྲོད་མང་པོ་ཞིག་ཐོག་དེ་ལ་མར་ཕོག་ཐུབ་པ། དེའི་དབང་གིས་ཁང་པ་དྲོ་བོ་བསྡད་ཐུབ་པ། ཨ་ནི་ཡང་གྱང་དེ་ད་ལྟ་འདམ་བག་གི་རྩིག་པ་བརྩིགས་པ་དེ་གྱང་བརྡུངས་བཞག་པ་དེ་ག་རེ་ཟེར་ན་གྱང་དེ་རང་བཞིན་གྱིས་ཡང་དྲོ་བ་ཡོད་པ། དེ་ཚོ་ཚང་མ་རྒྱུ་མཚན། ཁམས་ཀྱི་ད་དཔེར་ན་སྡེ་དགེ་དང་ཨ་ནི་ཏྲེ་ཧོར་དང་། ལི་ཐང་ས་ཆ་མང་པོ་ཞིག་ལ་ཡང་ཁང་པ་དེ་ཚང་མ་ད་ག་ནང་བཞིན་གྱི་གྱང་བརྩིགས་བཞག་ཡོད་རེད། དེ་ཆར་པ་ཉུང་ས་གི་ས་ཆ་དེ། ད་ག་ནང་བཞིན་ཡང་དེ་ཚང་མ་ཨ་ནི་ཁམས་ཀྱི་ས་ཆ་མང་པོ་ཞིག་ལ་ཁང་པ་དེ་ཚང་མ་ནང་ཐོག་ལ་ཁ་ཕྱེ་བཞག་ཡོད་རེད། ད་ཆར་པ་མང་པོ་རྒྱག་ས་ཞིག་ན་ཐོག་ཁ་ཕྱེ་ན་དཔེ་ས་རུ། ཆར་པ་ཚང་མ་ནང་ལོགས་འཛུལ་ཡོང་གི་རེད་བ། ཕྱིར་ཆར་པ་དཀོན་པོ་ཡས་ཡིན་ཙང་ཐོག་ཁ་ཕྱེ་བཞག་པ་ཡིན་ན་ཉི་མའི་དྲོད་ནང་ལོགས་ཡོང་བ། དེ་ཕྱིར་ནང་ལ་དྲོ་བོ་ཡོད་པ། དེ་ཚང་མ་གནའ་སྔ་མོའི་ཁང་པའི་བཟོ་སྟངས་ཤིག་རེད། ད་དེ་ད་ལྟའི་ཆར་དེ་འདྲ་བསྡད་ཐུབ་ཡ་ཡོད་མ། ད་ལྟའི་ཆར་ཆར་པ་མང་རུ་འགྲོ་བའི་སྐབས་སུ་ཐོག་ལེབ་ལེབ་བྱས་པ་ཡིན་ན་ཆར་པ་མང་པོ་ཞིག་ཐོག་ལ་བསགས་ཡོང་བ་དང་། ཐོག་ཁ་ཕྱེ་བཞག་ཡིན་ན་ཆར་པ་ཁང་པ་ནང་ལ་འཛུལ་ཡོང་བ་དང་། ཨ་ནི་རྩིག་པ་དེ་འདམ་བག་དེ་གྱང་བརྡུངས་བཞག་པ་ཡིན་ན། ཨ་ནི་ཆར་པ་ཤུགས་ཆེན་པོ་རྒྱག་པ་ཡིན་ན་ཆུ་གིས་རྩིག་པ་དེ་ཟ་འགྲོ་བ། དེ་རེད། ཅི་སྟེ་ད་ལྟའི་ཆར་དེ་བསྡད་མ་ཐུབ་པ་དེ་རྒྱུ་མཚན་གསུམ་པ་དེ་ཆགས་བསྡད། ད་རྒྱུ་མཚན་བཞི་པ་དེ་ཨ་ནི་གྲོང་པ་ཆགས་ས་གི་ས་ཆ། ཆགས་ས་དང་དེའི་ས་ཆ་དེའི་བཀོད་པ་གཉིས་ཀ་ཐུག་བསྡད་ཡོད་རེད། དཔེར་ན། ངས་གོང་དུ་ཞུས་པ་ནང་བཞིན་རེད། གྲོང་ཁྱེར་དང་གྲོང་རྡལ་གང་འདྲ་ཅིག་ཆགས་པ་ཡིན་ན་མང་པོ་ཞིག་རང་བཞིན་གྱིས་ཆུ་ཡི་འགྲམ་དུ་ཆགས་ཡོང་གི་ཡོད་རེད། བོད་ནང་ལོགས་ལ་གྲོང་པ་ཚང་མ་ཕལ་ཆེ་བ་དེ་ཆུ་ཆེ་ཆུང་མེད་པ་ཞིག་དེ་འདྲའི་གི་འགྲམ་དུ་ཆགས་བསྡད་ཡོད་རེད། དེ་ཡིན་ཙང་སྔས་མ་ཆུ་དེ་ཆར་པ་ཤུགས་ཆེན་པོ་ཞིག་རྒྱག་གི་མེད་ཡིན་ཙང་དབྱར་ཁ་འཕྲལ་ཕུགས་ཆེན་པོ་ཆགས་ཡོད་རེད་མ་གཏོགས་ཞེ་པོ་ཞེ་པོ་ཆེན་པོ་ཆགས་ཐུབ་ཡོད་མ་རེད། དེ་ཡིན་ཙང་གནོད་པ་ཆེན་པོ་བྱུང་གི་ཡོད་མ་རེད། ད་ད་ལྟའི་ཆ་ལ་ཆར་པ་ཤུགས་ཆེན་པོ་བརྒྱབ་ཡོང་པའི་སྐབས་སུ་ཆུ་ཆེན་པོ་ཆགས་ཡོང་དུས་རང་བཞིན་གྱིས་ཆུ་དེ་རྒྱས་ནས་ཨ་ནི་གྲོང་པ་དེར་ཤོར་ཡོང་ཡ་དེ་འདྲ་ཡོང་གི་ཡོད། དེ་གཅིག་དེ་དཀའ་ངལ་གཅིག་དེ་རེད། དཀའ་ངལ་གཉིས་པ་དེ་བོད་ཀྱི་གནའ་སྔ་མ་ཁང་པ་མང་པོ་ཞིག་རི་ལེབ་ལ་བརྒྱབ་བཞག་ཡོད་རེད། རི་ཡི་ལེབ་ལབ་པའི་སྐབས་སུ་ལ་ཨ་ནི་རི་ཡི་ལེབ་ངོས་ལེབ་ངོས། རི་ཡི་ལེབ་ཀྱི་ཨ་ནི་རི་ཡི་ལེབ་དེ་ཡང་ཡང་ན་གདོང་ཤར་ལ་བསྟན་པ་དེ་ཡང་ན་ལྷོ་ལ་བསྟན་པ། དེ་གཅིག་དེ་བོད་ནང་ཉི་མ་ཤར་བའི་སྐབས་སུ་ལ་ཉི་མ་ཤར་ནས་ཤར་གྱི་ལྷོ་དུ་ཟིན་འགྲོ་གྱི་ནུབ་འགྲོ་གི་རེད། དེ་གཅིག་དེ་རི་ཡི་ལེབ་ལ་ཁང་པ་བརྒྱབ་བཞག་པ་ཡིན་ན་ཉི་མའི་ཞོགས་པ་ནས་མཚན་མོ་ཉི་མ་མ་ནུབ་བར་དུ་ཉི་མའི་དྲོད་འོད་དེ་ཁང་པ་དེར་ཕོག་ཐུབ་པ་དེ་རེད། ད་ཡང་ཁང་པ་མང་པོ་ཞིག་ལུང་པའི་ཕུག་ལ་ལུང་པ་དཀྱིལ་ལ་ཆགས་བསྡད་ཡོད། དེ་བྱས་ན་ལྷགས་པ་གྲང་མོ་དེ་རང་བཞིན་བཀག་ཡོང་དུས་དྲོ་བོ་ཡོད་པ་དེ་ལ་དེ་ཚོ་རྒྱུ་མཚན་རེད། ཡིན་ན་ད་ད་ལྟའི་ཆ་ལ་དེ་ཚོ་ཚང་མ་ཡང་ཕྲན་བུ་མ་འགྲིག་པ་ཆགས་ཏེ། དཔེར་ན་རི་ལེབ་ཆགས་བསྡད་པ་ན་ད་ལྟ་གནམ་གཤིས་དྲོད་ཆེ་བའི་དབང་གིས་བོད་ནང་གི་ས་དེ་ཚོ་ཚང་མ་སོབ་སོབ་ཆགས་ཡོང་གི་ཡོད་རེད། གཏན་འཇགས་འཁྱགས་རི་ཞུ་ནས་དེ་ཡོང་དུས་རི་མང་པོ་ཞིག་ཨ་ནི་ས་རུད་རྒྱུ་ཡག་དང་རི་རྡིབ་ཡག་དེ་འདྲ་མང་པོ་བྱུང་བསྡད་ཀྱི། དེ་བྱུང་བའི་སྐབས་སུ་ལ་རི་ལེབ་ལ་གྲོང་པ་ཆགས་པ་དེ་རང་བཞིན་གྱིས་མར་ལུས་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་པ་གཅིག་རེད། ཆུ་ཡི་འགྲམ་ཆགས་ཡག་དེ་ངས་གོང་དུ་ཞུས་ཚར་བ་གཅིག་ཨ་ནི་ཡང་ལུང་པ་ཕུག་ལ་ཆགས་བསྡད་པ་དེ་ག་རེ་ཆགས་དཀའ་ངལ་ཆགས་ཀྱི་ཡོད་ཞུ་བ་ཡིན་ན། ཆར་པ་བརྒྱབ་པའི་སྐབས་སུ་ལ་ཨ་ནི་ཆར་པ་གཡས་གཡོན་ལ་ལུང་པ་དེ་གི་ནང་ལ་ཆར་པ་བརྒྱབ་པའི་སྐབས་སུ་ལུང་པ་གཡས་གཡོན་ལ་ཆར་པ་བརྒྱབ་རྒྱུ་ཚང་མ་དེ་གི་ཆུ་དེ་ལུང་པ་ནང་ལ་བསགས་ཡོང་གི་ཡོད་རེད། གཅིག་དེ་ལུང་པ་ནང་ལ་ཆུ་ཤོར་ཡོང་གི་རེད། དེ་གི་ཡང་ལུང་པ་དེ་ལ་ཡོད་པའི་གྲོང་པ་ལ་དཀའ་ངལ་ཆགས། དེ་གཅིག་དེ་རྒྱུ་མཚན་བཞི་པ་དེ་ཆགས་འདུག་ད་རྒྱུ་མཚན་མཐའ་མ་དེ། ཨ་ནི་གལ་ཆེན་པོ་ཆགས་བསྡད་ཀྱི་རེད། ཨ་ནི་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཧ་མ་གོ་བར་དུ་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་དེ་ལ་གོམས་འདྲིས་བྱེད་མ་ཐུབ་པ། དེ་དཔེ་དཀའ་ངལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་དངོས་གནས་དྲང་གནས་བྱས་ན་རྒྱ་ནག་གཞུང་གིས་བོད་དུ་དབང་བསྒྱུར་བསྡད་པའི་ཡན་ཡིན་ཙང་རྒྱ་ནག་གཞུང་གི་ལས་འགན་ཆགས་བསྡད་ཀྱི་རེད། བོད་མི་ཚོ་ལ་གོ་རྟོགས་སྤེལ་ཡ་དང་གཞུང་གི་མི་སྣ་ཚོ་ལ་གོ་རྟོགས་སྤེལ་ནས་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ནི་འདི་དང་འདི་ལྟ་བུ་ཡིན་པ། ཨ་ནི་གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་འདི་ལྟ་བུ་ཡིན་ན་འདི་ལ་གདོང་ལེན་འདི་དང་འདི་འདྲ་བྱེད་དགོས་པས་ཏེ། ཨ་ནི་གོ་རྟོགས་སྤེལ་མཁན་དེ་རྒྱ་ནག་གཞུང་གི་ལས་འགན་རེད་དེ་བྱེད་མེད་པ་གསལ་པོ་ཅིག་རེད། དེ་ཡིན་དུས། དེ་བས་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་དེ་ག་འདྲས་ཡིན་པ་དེའི་གོ་རྟོགས་དེ་མེད་པ་ཡིན་ན། གདོང་ལེན་བྱེད་ཤེས་ཀྱི་མ་རེད་བ། ཨ་ལས། གནས་སྟངས་དེ་མ་ཤེས་ན་གནས་སྟངས་དེ་གདོང་ལེན་ག་རེ་བྱེད་འཇོན་ཡ་མེད། དེ་ཡིན་ཙང་། དེ་གི་ཤེས་བྱ་དམན་པ་དེ་དཔེ་གསལ་པོ་ཆགས་བསྡད་ཀྱི་འདུག་བོད་ནང་ལོགས་ལ་ཨ་ ཨ་ནི་དཔེར་ན་ཆུ་ལོག་ཞིག་བྱུང་བ་ཡིན་ན་ཡང་རེད། ས་རྡུལ་བྱུང་བ་ཡིན་ན་ཡང་རེད། ས་རུད་རྒྱུག་པ་ཡིན་ན་མང་པོ་ཞིག་ད་ཡུལ་ལྷ་གཞི་བདག་འཁྲུགས་པ་ལྟ་བུ་དང་། ཡང་མ་ལྟས་ངན་པ་ཡིན་པ་ལྟ་བུ་དང་། ཡང་རྒྱ་ནག་གཞུང་གིས་དུ་བ་ཞིག་ལ་རི་ཞིག་ལ་ཡང་ཨ་ནི་འབོམ་བརྒྱབ་པ་དང་དེ་འདྲའི་འདྲ་ཞིག་མེད་ན་བསམ་པའི་དེ་འདྲའི་གི་དོགས་པ་ཟེར་ཏེ། ད་མང་པོ་ཞིག་གཙོ་བོ་ག་བ་ཐུག་བསྡད་རེད་ཟེར་ན་གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་ཡིན་པ་གསལ་བོ་ཆགས་བསྡད་ཡོད་རེད། ཡིན་ན་དེ་གོ་རྟོགས་མེད་ཡིན་ཙང་ཨ་ནི་དེ་གི་གདོང་ལེན་བྱེད་ཐུབ་ཀྱི་མ་རེད། གལ་སྲིད་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཡིན་པ་ཤེས་པ་ཡིན་ན། འདི་གི་གནས་སྟངས་དེ་བོད་ས་ཧྲིལ་བོ་ལ་གཅིག་མཚུངས་ཡིན་དུས་བོད་ས་ཧྲིལ་བོའི་ཐོག་ནས་ཨ་ནི་དེ་ལ་གདོང་ལེན་བྱེད་སྟངས་གཅིག་མཚུངས་ཤིག་བྱེད་ཐུབ་ཡ་ཞིག་ལ་ཁེ་ཕན་ཆེན་པོ་ཡོད་རེད། དེ་ཡིན་དུས་གོ་རྟོགས་མེད་པ་དེ་དང་ཨ་ནི་དེ་ལ་གང་འགྲིག་ཅིག་མ་བྱས་པ་དེ་དཔེ་མི་སྲིད་དཀའ་ངལ་ཆེན་པོ་ཆགས་བསྡད་ཤག་དཔེར་ན་ལོ་རྒྱུས་ནས་བལྟས་པ་ཡིན་ན་བོད་མཐོ་སྒང་དེ་གནམ་གཤིས་གྲང་མོ་དང་ཨ་ནི་ས་བབ་ཡང་རི་ལུང་མང་པོ་ཡོད་ས་ཞིག་རེད། དེ་ཡང་ཨ་ནི་གཏམ་བརྗོད་མངའ་ཐང་ལྡན་པའི་ཞང་ཞུང་གི་ལོ་རྒྱུས་བྱུང་བསྡད་ཡོད་པ་རེད། ད་ག་ནང་བཞིན་གཏམ་བརྗོད་ལྡན་པའི་ཨ་ནི་བོད་བཙན་པོའི་ལོ་རྒྱུས་བྱུང་བསྡད་ཡོད། དེ་ཚོ་ཚང་མ་སྐབས་དེ་ཡི་གནམ་གཤིས་ཀྱི་གནས་བབ་ལ་བསྟུན་ཐུབ་ནས་ཨ་ནི་ཡང་མི་ང་ཚོ་གསོན་ཐུབ་པ་མ་ཟད་ཕི་དར་རྒྱས་ཕུན་སུམ་ཚོགས་པ་བྱུང་ཐུབ་པ་དེ་སྐབས་དེ་དུས་ཀྱི་གནམ་གཤིས་ལ་བསྟུན་ཐུབ་ནས་བསྟུན་ཐུབ་ནས་བསྟུན་ཤེས་པ་ཐོག་ནས་བྱུང་བསྡད་པ་དེ་ཡིན་དུས་ང་ཚོས་ད་དུང་ངོས་ནས་གནམ་གཤིས་ལ་བསྟུན་དགོས་པ་དཔེ་གསལ་བོ་ཆགས་འདུག་དཔེར་ན་ལོ་ངོ་སྟོང་ཕྲག་བདུན་སྔོན་ལ་ང་ཚོ་བོད་མཐོ་སྒང་ལ་གནས་པའི་བོད་ཡབ་མེས་ཚོས་ཕ་མེས་རྣམ་པ་ཚོས་ཨ་ནི་གཡག་བདག་ཉར་བྱས་ནས་འཚོ་བ་སྐྱེལ་ཐབས་བྱས་ནས་དེ་གི་ཕན་ཐོགས་ཆེན་པོ་བྱུང་བ། ད་ག་ནང་བཞིན་གྱི་ལོ་ངོ་3500་ལྷག་ཙམ་སྔོན་ནས་ཨ་ནི་དེ་ཆེ་ཟེར་གི་འདུག་ད་ལྟ་ཐོག་མ་གྲོ་ཆག་བཏབ་ཀྱི་ཡོད་པ་དང་། ཡིན་ན་རིམ་པས་བོད་ས་དེ་གྲང་རུ་གྲང་རུ་ཕྱིན་པའི་སྐབས་སུ་གྲོ་ཆག་བཏབ་མ་ཐུབ་ནས་གྲོ་ཆག་ལས་ཨ་ནི་འབྲུ་ནས་བཏབ་ཡག་འགོ་བཙུགས་པ། དེའི་དབང་གིས་བོད་མཐོ་དེ་འདྲ་ཕྱིན་དེ་ཕྱིན་དེ་གོམས་འདྲིས་བྱེད་བསྡད་པ་གསལ་བོ་རེད། དེ་ཕྱིན་དེ་ཡང་སྐབས་སྐབས་ལ་འབྲོག་ལས་ནས་ཞིང་ལས་ལ་འགྱུར་བ་དང་། ཡང་སྐབས་སྐབས་ཞིང་ལས་ནས་འབྲོག་ལས་ལ་འགྱུར་བ་དེ་འདྲ་བྱུང་བསྡད་པ་དེ་ཚང་མ་ཨ་ནི་གོམས་འདྲིས་བྱས་ནས་བྱུང་བ་དེ་ང་ཚོས་ད་ལྟའི་ཆར་གོམས་འདྲིས་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་བསམ་གི་འདུག་ལགས་སོ། ད་བསྟན་པ་ལགས་གོང་དུ་ད་ལྟ་རྒྱུ་མཚན་ད་ཅིག་ད་ལྟ་ཁོར་ཡུག་གནོད་འཚེ་བྱུང་ཡ་དེ་རྒྱུ་མཚན་གཙོ་བོ་ད་རྒྱུ་མཚན་དྲུག་འདུག་ཅེས་དྲངས་གནང་སོང་། ད་རྒྱུ་མཚན་འདི་ཚོ་ལ་ད་ང་ཚོ་དོ་སྣང་མ་བྱས་བྱས་ད་སྣང་མེད་བཏང་བ་འདྲ་ཅིག་ན། ད་ཅིག་གང་ལྟར་ཁོར་ཡུག་ཐོག་ནས་ད་ང་ཚོ་ད་ཅིག་མ་འོངས་པ་ཅིག་ད་ཉེན་ཁ་དང་དཀའ་ངལ་འཕྲད་ཡ་དེ་འདྲ་ཁྱེད་རང་གིས་ག་རེ་གཟིགས་འདུག་བྱས་ཙང་ད་ང་ཚོ་ཉམས་ཞིབ་པ་ཞིག་ངོས་ནས་དེ་སེམས་ཁྲལ་ཆེ་ཤོས་ཤིག་རེད་ཤག་དཔེར་ན་གནམ་གཤིས་འགྱུར་ལྡོག་ལབ་ཡ་དེ་ཁོ་འཕྲལ་མ་ཉིད་དུ་བཀག་ཐུབ་ཡ་ཞིག་རྩ་བ་ཉིད་ནས་མ་རེད། སྤྱིར་བཏང་ཁོ་འཛམ་གླིང་ཧྲིལ་པོ་གི་རྒྱལ་ཁབ་190་གྲངས་ཤིག་གིས་ཉེ་ཆར་ཚོགས་འདུ་ཚོགས་ནས་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་དེ་ཉུང་རུ་གཏང་གི་ཡིན་ཟེར་ནས་ཨ་ནི་ཐབས་ཤེས་སྣ་ཚོགས་ཤིག་བྱེད་བསྡད་ཀྱི་ཡོད་རེད་ལ། རྒྱ་ནག་གཞུང་གིས་དེ་ཐོག་ལས་ཀ་བྱེད་བསྡད་ཀྱི་ཡོད་རེད། རེད། དེ་ཡང་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་དེ་ཧ་ལས་ཀྱི་ཤུགས་ཆེན་པོ་ཞིག་ཡིན་པ་དང་། ཤུགས་རྐྱེན་དེ་ཡང་འདས་པའི་ལོ་བརྒྱ་ཕྲག་མང་པོ་རིང་གི་ནས་བསགས་བཞག་པའི་ཤུགས་རྐྱེན་ཡིན་དུས་ཁོ་འཕྲལ་མ་ཉིད་དུ་བཀག་ཐུབ་ཡ་ཅིག་རྩ་བ་ཉིད་ནས་མ་རེད། ཨ་ནི་གོ་ལ་ཧྲིལ་པོའི་གི་ཤུགས་ག་འདྲ་མོ་ག་འདྲ་བྱས་ན་ཡང་ད་དུང་ལོ་ངོ་བཅུ་ཕྲག་གཉིས་གསུམ་དེ་འདྲ་ལ་ཤུགས་རྐྱེན་དེ་མུ་མཐུད་ནས་གནས་བསྡད་པ་ཞིག་གསལ་པོ་ཆགས་བསྡད་ཡོད། དེ་ཡིན་དུས་ད་དེ་ལ་ག་རེ་བྱེད་དགོས་ལབ་ན། ཚན་རིག་པ་ཚང་མའི་ཐོག་ནས་བཤད་སྟངས་ག་རེ་བཤད་ཡོད་ལབ་ན། གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་དེ་ལ་གདོང་ལེན་བྱེད་སྟངས་གཉིས་ཡོད་པ། ཐོག་མ་དེ་དེ་ལ་གོམས་འདྲིས་བྱེད་དགོས་པ། ད་གནམ་གཤིས་འགྱུར་ལྡོག་དེ་ཡོང་ཡ་ཡིན་པ་ཁས་ལེན་བྱེད་དགོས་ཀྱི་ཡོད་ད། ཁས་ལེན་བྱས་པའི་ཐོག་ནས་དེ་ལ་ང་ཚོས་ག་འདྲས་སེ་གོམས་འདྲིས་བྱེད་དགོས་ཀྱི་འདུག་སྔོན་མའི་སྔའི་འཚོ་བ་སྐྱེལ་སྟངས་དེ་མ་ཡིན་པ་འགྱུར་བ་ག་འདྲས་གཏང་དགོས་ཀྱི་འདུག་སྔའི་གི་ཟ་སྟངས་འཐུང་སྟངས་དེ་མ་ཡིན་པ་འགྱུར་བ་ག་འདྲས་གཏང་དགོས་འདུག་སྔའི་གི་ཁང་པ་རྒྱག་སྟངས་དང་འགྲོ་སྟངས་མང་པོ་ཞིག་རང་བཞིན་འགྱུར་བ་གཏང་དགོས་ཐུག་ཡོད། དེ་བྱེད་དགོས་པ་དང་གཅིག་གཉིས་ནས། གནམ་གཤིས་འགྱུར་ལྡོག་འདི་འདྲས་བྱུང་ཡག་གི་རྐྱེན་ག་རེ་ཐུག་རྐྱེན་དེ་ཚོ་ལ་རང་བཞིན་གྱིས་ཉུང་རུ་བཏང་ཐབས་འདུག་པས་ཟེར། དེ་ལ་དེ་ཅི་སྟེ་དབྱིན་སྐད་ཐོག་ནས་ཞུ་བ་ཡིན་ན། Adaptation དང་ Mitigation ཟེར་གི་རེད། Adaptation ལབ་ན་གོམས་འདྲིས་བྱེད་པ། ཁོ་བཀག་ཐུབ་ཡ་ཡོད་མ་རེད་བ། ད་བཀག་ཐུབ་ཡ་མེད་དེ། བཀག་ཐུབ་ཡ་མེད་དེ་ཁོ་དེ་ལ་ཨུ་ཚུགས་རྒྱག་ནས་གདོང་ལེན་བྱས་ནས་ཕན་གི་ཡོད་མ་རེད། དེ་ལས་གོམས་འདྲིས་བྱེད། བོད་ལ་ད་དཔེར་ན་བོད་ནང་ལོགས་ལ་ཚ་དྲོད་རྒྱས་བཞིན་པ་རྒྱས་འགྲོ་ཡ་དེ་མུ་མཐུད་ནས་ཡོང་གི་རེད། དེ་ཅི་སྟེ་ལོ་རེ་ནས་ལོ་རེ་ཚ་དྲོད་རྒྱས་ཡིན་པ་གསལ་པོ་རེད། དེ་ཅི་སྟེ་ཚ་དྲོད་རྒྱས་བཞིན་པ་དེ་ཡིན་ཚེ་བོད་མི་ཚོ་སྔོན་མ་གནམ་གཤིས་གྲང་མོར་བསྡད་པའི་འཚོ་ཐབས་དེ་ནས་མ་ཡིན་པ་ད་གནམ་གཤིས་ཚ་བོར་བསྡད་ཤེས་པ་བྱེད་དགོས་ཡ་དེ་གོམས་འདྲིས་རེད། ད་གཉིས་གཞན་པ་དེ་ Mitigation ལབ་ཡ་དེ། ད་དཔེར་ན་མང་པོ་རྒྱུ་རྐྱེན་མང་པོ་ཞིག་ད་ལྟ་ནས་འགྱུར་བའི་གནས་ཚུལ་མང་པོ་བྱུང་བསྡད་པ་དེ་གི་རྒྱུ་རྐྱེན་མང་པོ་ཞིག་ང་ཚོའི་མི་ཡི་རང་གི་ཐོག་ནས་བྱེད་སྟངས་མ་ནོར་བ་དང་། དཔེར་ན་བོད་མི་ཚོའི་ངོས་ནས་ཡིན་ན་ཡང་མ་འགྲིག་པ་ཡོང་གི་ཡོད་རེད། ད་ནི་རྒྱ་ནག་གི་དབང་སྒྱུར་འོག་ལ་ནི་ཡང་གཏེར་ཁ་སྔོག་འདོན་ལ་དང་ནི་ཆུ་རགས་རྒྱག་ཡ་དང་དེ་འདྲའི་གི་འཛུགས་སྐྲུན་ཐལ་དྲགས་པའི་འཛུགས་སྐྲུན་མང་པོ་བྱས་པའི་དབང་གིས་ཡང་མང་པོ་བྱུང་བསྡད་ཡོད་རེད། དེ་ཡིན་ཙང་དེ་ཚོ་ཚང་མ་རང་བཞིན་གྱིས་ཉུང་རུ་གཏང་དགོས་ཡོད་པ། དེ་འདྲ་ཞིག་མ་བྱས་པ་ཡིན་ན་རེད་བ། ནི་བོད་མཐོ་སྒང་དེ་ལ་རང་བཞིན་གྱིས་གངས་རི་བྲག་རི་ལ་འགྱུར་ཡ་དང་གཏན་འཇགས་ཆགས་རིགས་མང་པོ་ཞུ་སོང་ན་རྩྭ་ཐང་བྱེ་ཐང་ལ་འགྱུར་འགྲོ་གི། དེ་ཅི་སྟེ་རྩྭ་ཐང་བྱེ་ཐང་ལ་འགྱུར་ཡ་དེ་དཀའ་ངལ་ཆེ་ཤོས་རེད། ད་ལྟའི་ཆ་ལ་རྩྭ་ཐང་བྱེ་ཐང་ལ་འགྱུར་སོང་ཡ་དེ་བོད་ནང་ས་ཆ་བརྒྱ་ཆ་70་ལྷག་ཙམ་རྩྭ་ཐང་རེད། དེ་ཅི་སྟེ་རིམ་པས་དཔེར་ན་བོད་ནང་གི་མགོ་ལོག་ས་ཁུལ་དང་ཨ་ནི་སྐྱེ་རྒུ་མདོ་ས་ཁུལ་མང་པོ་ཞིག་ལ་རང་བཞིན་གྱིས་ད་ལྟ་བྱེ་ཐང་ལ་ཤུགས་ཆེན་པོ་འགྱུར་ཡོང་གི་རེད། དེ་ཅི་སྟེ་རིམ་པས་བྱེ་ཐང་ལ་འགྱུར་སོང་ཡ་དེ་བོད་ས་རྒྱ་ཆེན་པོ་ཞིག་བྱེ་ཐང་ཆགས་སོང་བ་ཡིན་ན། མི་གི་འཚོ་ཐབས་སྐྱེལ་ཐབས་དཔེ་མི་སྲིད་ཁག་པོ་རེད། ཞིང་ལས་ཡང་བྱེད་ཐུབ་ཀྱི་མ་རེད་ལ་འབྲོག་ལས་ཡང་བྱེད་ཐུབ་ཀྱི་མ་རེད། དེ་ཡིན་ཙང་དེ་ཚོ་ཤེས་པའི་ཐོག་ནས་ད་ང་ཚོའི་ངོས་ནས་དེ་ཤེས་པའི་ཐོག་ནས་དེ་ཚོ་ཚང་མ་ཉུང་རུ་བཏང་ཡག་དང་། གཏེར་ཁ་སྔོག་འདོན་ཡིན་ན་ཡང་རང་བཞིན་རྒྱལ་ཁབ་ནས་ངོས་ནས་ཉུང་རུ་བཏང་དགོས་ཡོད་རེད། ཆུ་རགས་རྒྱག་ཡིན་ན་ཉུང་རུ་བཏང་དགོས་ཡོད་རེད། ནི་ལམ་ཁ་བཟོ་ཡ་དང་ག་འདྲས་བཟོས་པ་ཡིན་ན་དེ་གི་ཁོར་ཡུག་ལ་དོ་ཕོག་ཤུགས་ཆེན་པོ་མ་འགྲོ་བར་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། དེ་ཚང་མ་གལ་ཆེན་པོ་དཔེ་ཆགས་རེད། དེ་མ་བྱས་ན་ཨ་ནི་ཡང་དུས་གཅིག་ལ་ང་ཚོས་ཀྱི་ཟློག་ཏུ་མེད་པའི་དཀའ་ངལ་ཆེན་པོ་ཞིག་འཕྲད་ཡ་ཡིན་པ་གསལ་པོ་ཆགས་བསྡད། ལགས་སོ། དེ་ནས་བསྟན་པ་ལགས། ད་སྤྱིར་བཏང་ནས་ད་ང་ཚོ་ད་ལྟ་ཁོར་ཡུག་གི་ཅིག་བོད་ནང་ལོགས་ལ་ཡ་ད་འབྱུང་བའི་གི་གནོད་འཚེ་བྱུང་ཡས་ཡོད་ར། དེའི་ཐོག་ལ་ཅིག་རྒྱལ་སྤྱིའི་ནང་ལོགས་ལ་འདི་ལ་ཡ་ད་ཅིག་དོ་སྣང་ཟེར་དགོས་ར། ད་ཅིག་དམིགས་བསལ་གྱི་ཁོར་ཡུག་དང་འབྲེལ་བའི་གི་ད་ཅིག་གི་ལས་འགུལ་སྤེལ་མཁན་ཡིན་ན་རེད། ད་ཉམས་ཞིབ་གནང་མཁན་རེད། ཅིག་བོད་ཁོ་རང་གི་ཁོར་ཡུག་ལ་ཡ་ཅིག་གི་དོ་སྣང་འདྲ་པོ་དེ་ཁྱེད་རང་ག་འདྲས་གཟིགས་འདུག་འདི་དང་མཉམ་དུ་ལ་ཡ་ད་ཅིག་སོ་སོ་ནམ་རྒྱུན་དུ་ལྟ་བསྡད་དུས། ཁོར་ཡུག་དང་ཁོར་ཡུག་གི་གནད་དོན་དང་འབྲེལ་བའི་ཐོག་ལ་རྒྱ་ནག་གཞུང་གི་ད་ཅིག་ལྟ་ཕྱོགས་བརྗོད་ར་ཅིག་གི་བཟང་ཕྱོགས་དང་ངན་ཕྱོགས་འདི་ག་འདྲས་འདྲ་པོ་ཅིག་གཟིགས་འདུག་ཁྱེད་རང་། ད་ཁྱེད་རང་དྲི་བ་ནང་ལ་དྲི་བ་གཉིས་པ་ནས་སྔོན་ལ་ལན་རྒྱག་བཞག་པ་ཡིན་ན། རྒྱ་ནག་གཞུང་གི་ངོས་ནས་ད་ཁོར་ཡུག་ལ་ལྟ་སྟངས་དེ་འགྱུར་བ་ཆེན་པོ་ཞིག་འགྲོ་ཡ་དཔེ་གསལ་པོ་རེད་ཤག་དམིགས་བསལ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དབང་འཛིན་བྱུང་བ་ནས་བཟུང་སྟེ་ཁོར་ཡུག་ལ་ལྟ་སྟངས་ཡར་ཕྱིན་པ་དཔེ་གསལ་པོ་རེད་ཤག་དེ་ཡང་ང་ཚོའི་ངོས་ནས་དགའ་གུས་འབའ་ཞིག་ཏུ་རྗེས་སུ་ཡི་རང་ཞུ་ཡ་ཞིག་རེད་ཤག་དཔེར་ན་ཞི་ཅིན་ཕིང་གི་དབང་འཛིན་བྱས་པ་ནས་བཟུང་སྟེ་ཨ་ནི་བོད་ནང་ལ་ཡང་གཏེར་ཁ་སྔོག་འདོན་ཕྲན་བུ་ཉུང་རུ་འགྲོ་གི་ཡོད་པའི་བསམ་པ་ཞིག་འདུག་ལ། ད་ག་ནང་བཞིན་གྱི་ཨ་ནི་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡང་ཡར་འགྲོ་གི་ཡོད་པའི་རྣམ་པ་ཞིག་འདུག་དཔེར་ན་རང་བྱུང་ཁོར་ཡུག་སྲུང་སྐྱོབ་ས་ཁུལ་ཟེར་ཡ་དང་དེ་འདྲ་མང་པོ་ཞིག་མང་འགྲོ་བསྡད་པ་དེ་ཚོ་ཚང་མ་ནི་ཡག་པོ་འདུག་བསམ་གི་འདུག་ད་ག་ནང་བཞིན་རྒྱ་ནག་ནང་ལ་ཡང་ཁོར་ཡུག་གི་ཐོག་ནས་ལས་འགུལ་མང་རུ་སྤེལ་བསྡད་ཀྱི་ཡོད་པ་དང་རྒྱ་ནག་ནང་ནས་སྲིད་བྱུས་གསར་པ་མང་པོ་ཞིག་གཏན་འབེབས་བྱས་བསྡད་ཡོད་པ་ཡང་གསལ་པོ་རེད། དེ་ཚང་མ་ཡང་ཡག་པོ་ཞིག་ཆགས་བསྡད་ཡོད་དེ། ད་འཛམ་གླིང་སྤྱི་ཡོངས་ནས་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་ཐོག་ལ་ཧ་ལས་ཀྱི་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད། དོ་སྣང་བྱེད་པ་ནང་བཞིན་གྱི་ལས་ཀ་ཡང་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་ལ། རྒྱལ་ཁབ་སོ་སོ་སོའི་ངོས་ནས་རང་རང་སོ་སོས་གང་ཐུབ་ཐུབ་ཅིག་བྱེད་བསྡད་ཀྱི་ཡོད་རེད། རེད། དེ་ཡང་བོད་མཐོ་སྒང་གི་ཐོག་ལ་ཡང་གལ་ཆེན་པོ་ད་ག་ཚོད་ཡིན་པ་ནང་བཞིན་གྱི་ཡང་ལས་ཀ་ཞིག་སྒྲུབ་མེད་པ་ཞིག་ཡང་ཚོར་སྣང་ཤུགས་ཆེན་པོ་ཡོང་གི་འདུག་དཔེར་ན་ཉེ་ཆར་ང་ཚོ་ང་རང་ད་བོད་པའི་སྐུ་ཚབ་བྱས་ནས་ཕ་གིར་མཉམ་འབྲེལ་རྒྱལ་ཚོགས་ཁོར་ཡུག་གི་ཚོགས་ཆེན་ཐེངས་23པ་ལ་བཅར་བའི་སྐབས་སུ་ལ་ཡང་ང་ཚོ་བཅར་ཡ་དེ་ཡང་ནི་བོད་མཐོ་སྒང་གི་དེ་ལ་དོ་སྣང་སྤྲད་རོགས་ཀྱི་བོད་མཐོ་སྒང་གལ་ཆེན་པོ་ཡིན་ཟེར་དེའི་ཆེད་དུ་འགྲོ་བསྡད་ཀྱི་གལ་སྲིད་དེ་གལ་ཆེན་པོ་ཞིག་བརྩིས་ཀྱི་ཕ་གིར་མཉམ་འབྲེལ་རྒྱལ་ཚོགས་བགྲོ་གླེང་ཅིག་བྱེད་ཀྱི་ཡོད་ན་ང་ཚོ་ཨུ་ཚུགས་བྱས་ནས་བཅར་བསྡད་ཀྱི་མ་རེད་བ། དེ་མེད་ཡིན་ཙང་ང་ཚོ་བཅར་བསྡད་ཀྱི་དེ་གཅིག་དེ། གལ་ཆེན་པོ་ཡིན་པ་ཕྱོགས་གཅིག་ནས་ཤེས་བསྡད་པ་ཞིག་ལ་ཡང་ཕྱོགས་གཅིག་ནས་དེ་ད་ག་ཟིག་ཆེ་ཆེན་པོ་ཡིན་པ་ནང་བཞིན་གྱི་འཛམ་གླིང་སྤྱི་ཡོངས་ཀྱི་དོ་སྣང་སྤྲད་ཀྱི་མེད་པ་ལས་ཀ་བྱེད་ཀྱི་མེད་པ་ཞིག་ཚོར་སྣང་ཞིག་ཡོང་གི་འདུག་ལགས་སོ། ད་དེ་ནས་མཐའ་མ་དེ་ལ་ཡང་བསྟན་པ་ལགས་ད་འདི་བཀའ་འདྲི་ཞུ་གི་ད་གཅིག་གི་ད་ང་ཚོ་ཁོར་ཡུག་གི་གནོད་འཚེ་འདི་གཅིག་མ་ཡོང་བའི་ཆེད་དུ་ད་སྤྱི་དང་སྒེར་གཉིས་ཀ་ལ་ཡང་འགན་འཁྱེར་དུ་ཡོད་ར། ད་ད་ལྟ་གཅིག་ལྷག་པར་དུ་ད་ང་ཚོ་བོད་ནང་ལོགས་ལ་ཡོད་རྒྱུ་གི་ད་བོད་མི་ཚོས་ཀྱི་ར་ད་གཅིག་སོ་སོའི་གི་ད་བྱེད་སྟངས་ཐོག་ནས་ད་ཅིག་གི་ཁོར་ཡུག་གི་གནོད་འཚེ་ཡང་མ་ཡོང་ཡ་ཆེད་ཀྱི་ཐབས་ལམ་དེ་འདྲ་ཡོད་རེད་བསམ་གྱི་འདུག་འདི་ཡིན་དུས་ད་ཅིག་ད་ཁྱེད་རང་ཅིག་ཉམས་ཞིབ་པ་ཡིན་པའི་ཆ་ནས་ད་ཅིག་ཁོར་ཡུག་གི་གནོད་འཚེ་འདི་འདྲ་མ་ཡོང་ཡ་ཆེད་དུ་ད་ཅིག་བོད་མི་སྒེར་སོ་སོའི་ངོས་ནས་ཅིག་བྱེད་ཐུབ་པ་དང་བྱེད་དགོས་པ་དེ་ད་ཁྱེད་རང་ག་རེ་གཟིགས་ཀྱི་འདུག་ལགས་རེད། དབང་ཕྱུག་ལགས། ད་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཏེ་དྲི་བ་དེ་ང་རང་ངོས་ནས་ཐོག་མར་ཉམས་ཞིབ་བྱེད་པའི་སྐབས་སུ་ལ་ཡང་ཨ་ལས་རྣམས་ད་ལྟ་འབྱུང་བའི་རྐྱེན་མང་པོ་བྱུང་བསྡད་པ་དེ་རྒྱུ་རྐྱེན་ག་རེ་རེད་འདུག་འཚོལ་བསྡད་པ་དེ་རེད། རྒྱུ་རྐྱེན་ཤེས་པ་ཡིན་ན། ཐབས་ལམ་རང་བཞིན་གྱིས་རྙེད་ཡོང་གི་རེད་བ། དེ་ཅི་དེ་ལྟར་རྒྱུ་རྐྱེན་གཙོ་བོ་ལྔ་དེ་གོང་དུ་ཞུས་པ་དེ་རེད། ད་དེ་ལ་ཐབས་ལམ་ག་རེ་ཡོད་ལབ་ན། ཐབས་ལམ་དེ་གཞུང་མང་གཉིས་ཀ་ལ་གཉིས་ཀ་ངོས་ནས་བྱེད་དགོས་ཡ་ཞིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ད་གཞུང་ལྟ་བུ་ཡིན་ན། ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་བོད་དབང་སྒྱུར་བྱེད་བསྡད་ཡིན་ཡིན་ཙང་རྒྱ་ནག་གཞུང་གིས་བོད་ནང་གི་མི་མང་གི་གནས་སྟངས་དཀའ་ངལ་ཡིན་ན་ཡང་རེད། ཁོར་ཡུག་གི་གནས་སྟངས་ཡིན་ན་ཡང་མང་པོ་ཞིག་ལ་ཨ་ནི་འགན་འཁྱེར་དགོས་ཡ་དེ་རྒྱལ་ཁབ་དེའི་འགན་རེད། དེ་ཡིན་དུས་རྒྱ་ནག་གཞུང་གི་ངོས་ནས་བྱེད་དགོས་ཡ་མང་པོ་ཞིག་བྱེད་མི་འདུག་བསམ་ཡ་གི་ཚོར་སྣང་ཤུགས་ཆེན་པོ་བྱུང་འདུག་དཔེར་ན། གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་དེ་འདྲའི་ཆེན་པོ་ཞིག་ཆགས་བསྡད་ཀྱི་རེད་ལ། ད་ག་ནང་བཞིན་གྱི་རྒྱ་ནག་རང་གི་ཚན་རིག་པ་མང་པོ་ཞིག་གིས་ཨ་ནི་བོད་ནང་ལོགས་ལ་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་འཕྲད་ཀྱི་ཡོད་པ་དང་། ཨ་ནི་འབྱུང་བའི་གནོད་འཚེ་མང་རུ་འགྲོ་གི་ཡོད་པའི་ཉེན་བརྡ་མང་པོ་ཞིག་བཏང་བསྡད་ཡོད་རེད། དེ་ཡང་བོད་ནང་ལོགས་ལ་དེ་ལས་ཐར་ཡག་གི་ཨ་ནི་གོ་རྟོགས་སྤེལ་གྱི་མེད་པ་དང་། ཨ་ནི་ཡང་དེ་ལས་ཐར་ཡག་གི་ཨ་ནི་འཛུགས་སྐྲུན་དེ་འདྲ་མང་པོ་ཞིག་བྱེད་ཀྱི་མེད་པ་དེ་མངོན་གསལ་དོད་པོ་རེད། དཔེར་ན། གོ་རྟོགས་སྤེལ་ཡ་དེ་ཧ་ལས་གལ་ཆེན་པོ་ཆགས་བསྡད་རེད། ཐོག་མར་རྒྱ་ནག་གི་གཞུང་གི་དབང་འཛིན་པ་ཚོས་ཨ་ནི་གཞུང་གི་ལས་བྱེད་ཚོའི་ངོས་ལ་གནམ་གཤིས་འགྱུར་ལྡོག་གི་སྐོར་ལ་གོ་རྟོགས་མེད་པ་ཡིན་ན། དབང་འཛིན་པ་དེ་ཚོས་ཀྱི་སོ་སོའི་དབང་སྒྱུར་ས་གི་ས་ཁུལ་དེ་ལ་ཨ་ནི་འབྱུང་བའི་གནོད་འཚེ་བྱུང་བ་དེ་ཚོ་ལ་ཐར་ཡག་གི་ཐབས་ཤེས་དང་སྲིད་ཇུས་བསྟན་གྱི་མ་རེད་བ། ཁོ་ཤེས་ཀྱི་ཡོད་མ་རེད། མ་ཤེས་ན་ག་དེ་བསྟན་ཡ་ས་ཡོད་མ་རེད་བ། དེ་ཅི་སྟེ་དེ་འདྲའི་གཞུང་འཛིན་པ་ཚོར་གོ་རྟོགས་སྤེལ་གྱི་མེད་པ་དཔེ་སྲིད་མངོན་གསལ་དོད་པོ་རེད། དེ་མེད་ཡིན་ཙང་། འབྱུང་བའི་རྐྱེན་ག་འདྲ་ཞིག་བྱུང་ན་བྱུང་ཚར་བའི་རྗེས་སུ་ལ་ཨ་ནི་ཡང་ཅིག་ཅིག་མི་མང་ལ་ཅིག་གུན་གསབ་སྤྲད་ཡ་འདྲ་བོ་དང་ཡང་ན་ཞེ་པོ་ཅིག་བྱིན་གཉིས་བྱིན་ཟེར་ཡ་ཞིག་འདུག་བ། དེ་ཕན་ཐོགས་ཞེ་དྲག་ཡོད་མ་རེད་བསམ་གི་འདུག་མ་བྱུང་བའི་སྔོན་ནས་དེ་ཡོང་ཡ་གི་བཀག་ཐུབ་པ་དེ་མངོན་གསལ་བཀག་ཐུབ་ཡ་རེད། བཀག་དགོས་ཡ་ཞིག་རེད། དེ་ཚོ་བྱེད་གི་མེད་པ་དེ་གོ་རྟོགས་མེད་པའི་རྐྱེན་རེད། ད་གཉིས་པ་དེ་མི་མང་ལ་གོ་རྟོགས་མེད་པ་དེ་ཡང་མངོན་གསལ་དོད་པོ་ཞིག་ཆགས་བསྡད་ཡོད། མི་མང་ལ་གོ་རྟོགས་མེད་ཡིན་ན་མི་མང་གིས་སོ་སོའི་ས་ཆ་དེར་གནས་ཚུལ་བྱུང་བ་དེ་སོ་སོའི་ས་ཆ་གཅིག་པོ་ཙམ་ལ་རེད་བསམ་པ་མ་གཏོགས་ཡོང་གི་ཡོད་མ་རེད། གལ་སྲིད་དེ་འབྱུང་བའི་རྐྱེན་དང་ཨ་ནི་གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་ཡིན་པ་ཡིན་ན། དེ་དང་དེ་ལྟ་བུའི་ས་ཆ་འདྲ་བའི་ས་ཆ་མང་པོ་ཞིག་ལ་རང་བྱུང་ཡོང་ཡ་ཡིན་པ་གསལ་བོ་ཆགས། དེ་ཡིན་ཙང་བོད་ས་ཡོངས་ལ་ཡོང་བསྡད་པ་ཞིག་ཡིན་པའི་གོ་རྟོགས་ཤིག་བྱུང་ན། ཨ་ནི་སྤྱི་མཚུངས་ཀྱི་ཐོག་ནས་དེ་ལ་གདོང་ལེན་བྱེད་ཐབས་ཤིག་ད་ལོ་མེད་ན་ལོ་རྗེས་མ་ལ་ཡོང་གི་རེད་བསམ་པའི་བསམ་བློ་ཞིག་ཡོང་གི་རེད་བ། དེ་ཅི་དེ་ལ་ཐག་ཐག་ཆོད་དེ་གོ་རྟོགས་མེད་པ་དཔེ་གསལ་བོ་རེད། དེ་ཨ་ནི་རྒྱ་ནག་གཞུང་གི་ངོས་ནས་མི་མང་དང་གཞུང་མང་གཉིས་ལ་གོ་རྟོགས་སྤེལ་དགོས་པ་གསལ་བོ་རེད་ལ། ཨ་ནི་ད་བོད་ཕྱི་ནང་གཉིས་ལ་བཞུགས་པའི་ཨ་ནི་བླ་མ་བླ་ཆེན་རྣམ་པ་ཚོས་ཡིན་ན་ཡང་ཨ་ནི་གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་དེ་གང་ཡིན་པ་དེ་དེའི་སྐོར་ལ་སོ་སོའི་ངོས་ནས་སློབ་སྦྱོང་བྱས། སློབ་སྦྱོང་བྱས་པ་ནང་བཞིན་གྱི་མི་མང་ལ་ཨ་ནི་བཀའ་སློབ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་དེ་ཡང་ད་ག་ནང་བཞིན་བོད་ཕྱི་ནང་གཉིས་ཀྱི་ད་འགོ་ཁྲིད་རྣམ་པ་དང་དབང་འཛིན་རྣམ་པ་ཚོས་ཀྱིས་ཡང་མི་མང་ཚོ་ལ་དེའི་ཐོག་ལ་གོ་རྟོགས་སྤེལ་དགོས་ཡ་ཤུགས་ཆེན་པོ་གལ་ཆེན་པོ་དཔེ་ཆགས་འདུག་གསུམ་པ་དེ་ད་ཤེས་ཡོན་པ། ཤེས་ཡོན་པ་ཚོ་དཔེ་གལ་ཆེན་པོ་ཆགས་འདུག་ཤེས་ཡོན་པ་ཚོས་ཨ་ནི་གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་ག་འདྲས་ཡོང་ངེས་པ་དང་དམིགས་བསལ་བོད་མཐོ་སྒང་ལྟ་བུ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དེ་ཚོའི་ཐོག་ལ་ཉམས་ཞིབ་བྱས་ནས་དེ་ཡང་བོད་ནང་ལོགས་ལ་ཁྱབ་སྤེལ་ཆེན་པོ་དང་རྩ་ཡོན་མང་པོ་ཞིག་འགྲོ་ཐབས་ཕན་ཐོགས་ཆེན་པོ་འདུག་བསམ། བཞི་པ་དེ་ད་རྣམ་པ་ཚོ་ལྟ་བུ་གི་ཨ་ནི་གསར་འགོད་པ་རིགས་ནས་ཚོས་ཡང་དེའི་ཐོག་དོ་སྣང་སྤྲད་ནས་ཨ་ནི་འདི་འདྲའི་གི་འདི་ལྟ་བུའི་གི་ཨ་ནི་བཅར་འདྲི་དང་ལས་རིམ་མང་ཙམ་སྤེལ་བ་ཡིན་ན་གོ་རྟོགས་ཆེ་རུ་འགྲོ་གི་བསམ་སྟེ་དེ་ཚོ་ཚང་མ་ང་ཚོ་ངོས་ནས་བྱེད་དགོས་ཡ་ཞིག་ཡིན་པ་གསལ་བོ་ཆགས་འདུག་ད་མཐའ་མ་དེ་ལ་བོད་ནང་ལ་བོད་མི་ཚོས་བྱེད་དགོས་ཡ་དང་བྱེད་ཐུབ་ཡ་གཅིག་ག་རེ་འདུག་ལབ་ན། ཤིང་ནགས་འདེབས་འཛུགས་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་རྒྱ་ནག་གཞུང་གི་ངོས་ནས་དེ་སྔའི་ཤིང་ནགས་འདེབས་འཛུགས་ཤུགས་ཆེན་པོ་བྱས་བསྡད་པ་དེ་རྗེས་སུ་ཡི་རང་ཞུ་ཡ་རེད། དཔེ་མི་སྲིད་ཡག་པོ་རེད་བསམ་གྱི་འདུག་ང་རང་ངོས་ནས། ཡིན་ན་ཡང་སྐབས་དེ་དུས་ཡང་མང་པོ་ཞིག་བྱེད་སྟངས་ཡང་ལ་ཡང་ལྷག་བསམ་རྣམ་དག་རེད་མ་རེད་ཟེར་ཡ་ནི་དོགས་པ་ཡོང་གི་ཡོད་ར། དྲི་བ་ཞིག་ཡོང་གི་ཡོད་རེད། དེ་ཚོ་ཚང་མ་གལ་ཆེན་པོ་འདུག་བོད་མི་ཚོའི་ངོས་ནས་ཤིང་ནགས་འདེབས་འཛུགས་བྱེད་དགོས་ཡ་དཔེ་གལ་ཆེན་པོ་འདུག་སྔོན་མ་ཡིན་ན་བོད་ས་ཆ་གྲང་མོ་འདུག་གནམ་གཤིས་གྲང་མོ་འདུག་ཆར་ཆུ་དཀོན་པོ་ཡིན་ཙང་ས་ཆ་མང་པོ་ཞིག་ཤིང་ནགས་འདེབས་ན་ཡང་མ་སྐྱེས་པའི་དཀའ་ངལ་ཡོད་རེད། ཡིན་ན་ད་ལྟའི་ཆ་ལ་གནམ་གཤིས་ཚ་དྲོད་རྒྱས་འགྲོ་གི་ཡོད་རེད། ས་འོག་ལ་ཆུ་མང་རུ་འགྲོ་གི་ཡོད་རེད། ད་ནི་ཆར་ཆུ་འབེལ་རུ་འགྲོ་གི་ཡོད་ཡིན་ཙང་ཤིང་ནགས་འདེབས་འཛུགས་བྱས་ན་ཡང་བྱེད་ཐུབ་ཡ་ཞིག་རེད། ཤིང་ནགས་འདེབས་འཛུགས་བྱས་པ་ཡིན་ན་ཁེ་ཕན་ག་རེ་ཡོད་རེད་ཞུ་བ་ཡིན་ན། ཨ་ནི་ས་རུད་རྒྱུ་ཡ་ཉུང་རུ་འགྲོ་ཡ་དང་། ཆུ་ལོག་རྒྱུ་ཡ་ཉུང་རུ་འགྲོ་ཡ་དང་། ཨ་ནི་ས་ཡི་སྐེད་པ་མཛེས་རུ་འགྲོ་ཡ་དང་། དེ་ག་ནང་བཞིན་གྱི་ས་ཆ་གྲང་མོ་ཡིན་ན་དྲོ་རུ་འགྲོ་ཡ་དང་། དྲོན་པོ་ཡིན་ན་གྲང་རུ་འགྲོ་ཡ་དང་། དེ་འདྲའི་ཕན་ཐོགས་ཆེན་པོ་ཡོད་རེད། གང་ཡིན་རྒྱུ་མཚན་ངས་ཤིང་ནགས་འདེབས་འཛུགས་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་བྱས་ནས་ཞུ་ཡ་ན་ལབ་ན། བོད་ཀྱི་ས་ཆ་ད་བོད་ས་ཀོང་པོ་ས་ཁུལ་དང་ཨ་ནི་ཁམས་ཀྱི་སྨད་ས་ཆ་རེད་མ་གཏོགས་པའི་དེ་མ་ཡིན་པའི་བོད་སྟོད་མངའ་རིས་སྐོར་གསུམ་དང་ཨ་ནི་མདོ་སྨད་ས་ཆ་ཕལ་མོ་ཆེ་དང་ད་ག་ནང་བཞིན་ཁམས་ཀྱི་སྟོད་མང་པོ་ཞིག་ལ་རང་བཞིན་གྱི་ཧ་ཅང་ཤིང་ནགས་དཀོན་པ་དང་ས་ཆ་ཡིན། དེ་ཡིན་དུས་དེ་ཚོ་ཚང་མ་ལ་ཤིང་ནགས་འདེབས་འཛུགས་ཅིག་བྱེད་མ་ཐུབ་ན་ས་ཆ་དེ་ཚོ་ཚང་མ་རང་བཞིན་གྱི་བྱེ་ས་འགྱུར་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་བསྡད་པ་ཞིག་ཆགས་འདུག་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཅིག་ཉེ་ཆར་ཅིག་བོད་ནང་ལོགས་ལ་ཡ་ད་ཅིག་རང་བྱུང་ཁོར་ཡུག་གི་གནོད་འཚེ་དང་འབྲེལ་བའི་གི་དཀའ་ངལ་མང་པོ་ཅིག་འདུག་སེ་འཕྲད་བསྡད་ཀྱི་ཡོད་པ་འདི་དང་བསྟུན་བྱས་ད་འདི་ཚོ་གནོད་འཚེ་འདི་ཚོ་གི་རྒྱུ་རྐྱེན་ག་རེ་ཡིན་མིན་དང་ད་ག་ནང་བཞིན་གྱི་ང་ཚོས་ད་འདི་ཚོ་མ་ཡོང་བའི་ཆེད་དུ་ཐབས་ལམ་ག་རེ་ཡོད་མེད་འདིའི་ཐོག་ལ་ཡ་ཨ་ནི་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་མཉམ་དུ་ལ་འདུག་སེ་བགྲོ་གླེང་ཞུས་པ་ཡིན། བསྟན་པ་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ།